གང་དུ་ཇི་ལྟར་སྐྱེ་བ་དངོས་པོ་གཞན་ལ་འབྲེལ་བ་ཟེར་ས་དེ་རེད། རེད། ད་དེའི་གོང་དུ་དེ། ཨོ་ཡ། ད་དོན་ཨ་ནི་བདག་དང་དཔེ་ཤིང་རྟ་རེད་བ། དཔེ་ཤིང་རྟ་དང་དཔེ་དེ་གི་དོན་བདག་ལ་བཞག་ནས་དེ་འདྲའི་དཔེ་དོན་གཉིས་པོ་དེ་རྣམ་བཅད་རྣམ་པ་བདུན་གྱི་སྒོ་ནས་བཙལ་ན། ཨ་ནི་ཅི་ཡང་རྙེད་དུ་མེད་པ་ལ་མིང་རྐྱང་ཕར་བཏགས་ཙམ་ཞིག་དང་འཇིག་རྟེན་གྲགས་པའི་སྒོ་ནས་ནི་ག་རེ་ཡོད་སྟངས་ཙམ་ཞིག་བཤད་རོགས། དཔེ་དོན་གཉིས་ཀྱི་སྒོ་ནས་ད་ལྟའི་གོང་དུ་བསྟན་ཚར་བ་རེད་བ། ད་དེ་འདྲའི་དཔེ་དོན་གཉིས་པོ་དེ་བདག་དང་ཤིང་རྟ་ལ་ཇི་ལྟར་དཔྱད་པ་ནང་བཞིན་ད་དངོས་པོ་གཞན་དང་གཞན་ཚང་མ་ལ་གཅིག་པ་རེད་ཟེར་ནས་ད་དངོས་པོ་གཞན་ལ་འབྲེལ་སྟངས་དེ་རེད། རེད་བ། ད་གོང་དུ་གཙོ་བོ་བསྟན་ཚར་ཡིན་ཙང་ད་དངོས་པོ་གཞན་ལ་དེ་དང་གཅིག་པ་རེད་ཟེར་ནས་འདུལ་བ་ནས་སྐད་ཆ་བཤད་ན་མདོར་བསྡུས་བཞག་ཟེར་ད། རེད་བ། གཅིག་གི་སྟེང་ལ་གནས་སྟངས་དེ་གསལ་བོ་ཞིག་བྲིས་བྱས་ད་ནི་གཞན་པ་དེ་དེ་དང་གཅིག་པ་རེད་ཟེར་བ་བཞག་བཞག་ཡིན་དེ་རེད་བ། ད་དངོས་པོ་གཞན་ལ་འབྲེལ་བ་དེ་ལ་ཡང་མ་ས་བཤད་ན་གསུམ་དགོས་འདུག་བ། བུམ་སྣང་སོགས་ཀྱི་དངོས་པོ་ལ་འབྲེལ་བ། ཨ་ནི་རྒྱུ་དང་འབྲས་བུའི་དངོས་པོ་ལ་འབྲེལ་བ། དེ་ལ་གཞན་གྱིས་བརྩལ་བ་སྤོང་བ་ཟེར། ད་ནང་གསེས་རྩ་བའི་ས་བཤད་ན་གསུམ་བཤད་འདུག་བ། ད་དང་པོ་དེ་བུམ་སྣང་སོགས་ཀྱི་དངོས་པོ་ལ་འབྲེལ་བ་ཟེར་གྱི། ད་ས་བཅད་དེས་བརྩིས་པའི་རྩ་བ་ཤོ་ལོ་ཀ་གཉིས་ཀྱི་ས་སོང་ནས་འདུག་བ། ད་རྩ་བ་ཤོ་ལོ་ཀ་གཉིས་ཀྱི་ནང་ལོགས་ནས་ཤོ་ལོ་ཀ་གཉིས་པ་དེ་དཔེ་གལ་ཆེན་པོ་རེད་དེ་ཤག་ད་ཤོ་ལོ་ཀ་དང་པོ་དེ་དུ་ཏོག་ཙམ་དྲག་པ་ནས། ད་ཤོ་ལོ་ཀ་དང་པོ་དེ་ག་འདྲ་རེད་ཟེར་ན། བུམ་པ་སྣང་བ་རེ་འདོད་སྨག་དང་ན་ཚ་བྲལ་བར་གྱིས་ཤིག་དང་། ཁོང་གི་ཤིང་རྟ་འཕྲད་དང་འབྲེལ་སྣང་ལ་སོགས་དངོས་རྣམས་གང་དག་དང་ཟེར་འདུག་ད་དེ་ད་ང་ཚོ་བུམ་པ་ཟེར་ན། ད་ནང་བཞིན་ཡོངས་སུ་གྲགས་དེ་ཡི་བུམ་པ་དེ་རེད་བ། ཨ་ནི་སྣང་བ་ཅི། སྣང་བ་ཟེར་ན་ད་ང་ཚོ་ཅི། ད་སྔས་མ་སྔས་མ་ཐོག་ཐོག་ནས་གྱིས་ལུགས་འདྲ་མི་འདྲ་དུ་ཅི་བྱེད། སོ་སོ་བྱེད་ཀྱི་དུ་བསྟན་ཡང་དུ་ད་ཅི་མཐུ་ཆེན་འདྲ་མི་འདྲ་ཡོད་རེད་བ། དེ་རིགས་དེ་ཅི་སྣང་བ་ཟེར་འདུག་རེ་འདོད་ཟེར་ན་སྣང་བ་ལྟ་ཡག་གི་རྒྱུ་ཆ་དེ་ཀུ་བས་བཟོ་ན་དེ་ཅི་ཟེར་ཡོད་ཙང་། རེད་བ། དེ་ད་ལྟ་དེ་སྣང་བ་ཟེར་དེ་ཁོ་རང་གི་ལུགས་དུ་གི་བྱེད་ཀྱི་ཡིན་ན་འདྲ། ཁོ་ཉེས་ཆད་ཀྱི་རིགས་ཡིན་ན་བསྟན་གྱི་རིགས་ཡིན་ན་འདྲ། ཁོ་ཚར་སོ་དེ་ཁྲིད་ཚར་ཚར་དེ་སྣང་བ་ཟེར་གི་རེད་བ། ད་ནང་བཞིན་ང་ཚོ་སྣང་བ་དང་སྣལ་མ་ཟེར་གི་འདུག་བ། ནང་བཞིན་སྐད་ཆ་བཤད་ན་སྣལ་མ་ཟེར། སྣང་བ་ཟེར་ཁོ་ཚིག་ཡག་པོ་ཁྲིད་ཚར་ཡ་དེ། སྣལ་མ་ཟེར་ནི་ཁོ་དེ་བཟོ་བཟོ་གི་རྒྱུ་ཆ་གི་ཀུ་བ་གི་རིགས་ནས་དེ། སྣལ་མ་ཟེར་གི་རེད་བ། ད་དེ་ལ་རེ་འདོད་ཟེར་དེ་དེ་སྣལ་མ་ཟེར་དེ་ཟེར་གི་ཡོད་ས། སྣང་བ་ཁོ་རང་གྲུ་ཆ་གི་ཅིག་བཟོ་བཟོ་གི་ཅིག་ཀུ་བ་གི་རིགས་ཤིག་ཡོད་རེད་བ། འོ་དེ་རེ་འདོད་ཟེར་དེ་ཟེར་བ་ཅིག་རེད་བ། ད་སྤྱིར་བཏང་འདི་ཚིག་མཛོད་དེ་ཅིག་བལྟས་ན་ཡག་པོ་ཡོད་རེད། རེ་འདོད་ཟེར་དེ་འདི་མིང་ཚིག་དེ་གི་དོན་དག་ག་རེ་ཚིག་མཛོད་དེ་ཅིག་ནང་འགྲེལ་བཤད་གསལ་པོ་ཡོད་རེད། ད་སྨག་ཟེར་ན་ད་ནང་བཞིན་ང་ཚོ་སྤུས་ཚད་ཡན་ལག་བཞི་པའི་སྨག་ཟེར་གི་འདུག་བ། རེད་བ། རྐང་པའི་སྨག་ཨ་ནི་ཅི། རྟ་ཡི་སྨག་གླང་ཆེན་གྱི་སྨག་ཤིང་རྟའི་སྨག་ཟེར་ནས། སྔས་མ་སྔས་མ་རྒྱ་གར་འདི་རྒྱུ་ཕུད་ཚེ། སྨག་རྒྱག་ཡི་དེ་ལ་སྤུས་ཚད་ཡན་ལག་བཞི་པའི་སྨག་ཟེར་རྒྱལ་པོ་ཞི་བའི་རྟགས་ཆེན་པོ་དེ་སྐད་ཆ་རེད་འདུག་བ། དང་པོ་ཁོ་རང་སྨག་བཏང་ཡ་དེ། ད་ག་རེ་ཟེར་གི་རེད། ཏོག་ཙམ་ཅིག་ནུས་པ་ཞེ་དྲག་མེད་དེ་ངས་ཁོ་ཐོག་ཐོག་ཞེ་དྲག་མེད་དེ་ངས་ཁོ་བསད་ན། དེ་ལུང་པ་ལ་ཞེ་དྲག་གནོད་འགོག་མེད་དེ་ངས་དེ་ཅིག་དང་པོ་གཏོང་གི་ཡིན་ཟེར་བ་དེ། རྐང་པའི་སྨག་ཟེར་དང་པོ་དེ་གཏོང་གི་འདུག་དེ་གི་རྒྱ་ནད་ན་དེ་ནི་རྟ་ཡི་སྨག་ཟེར། ཁོ་ཚོ་གི་བློ་ཁ་མ་དེ་ན། དེ་གི་ཤུགས་ཆེ་ན་དེ་རྟ་བཤད་དེ་ངས་དེ་ཅིག་སྨག་དེ་གཏོང་གི་ཡོད་ཟེར་བ། ད་དེའི་བླ་མ་གི་ན་གླང་པོའི་སྨག་ཟེར་གི་འདུག་གླང་ཆེན་བཤད་དེ་ངས་དེ་དེ་ལ་དེ་ཚོ་རྟགས་ཆེ་བ་ཡོད་ཤེས་ཟེར། ཨ་ན་ཞུ་གི་དེ་ད་སྨག་གི་ནང་ལ་དྲག་ཡང་དེ་ཅིག་ཤིང་རྟའི་སྨག་ཟེར་དེ་ཡོང་གི་འདུག་དེ་ནང་བཞིན་དེ་ལ་སྤུས་ཚད་ཡན་ལག་བཞི་པའི་སྨག་ཟེར་གི་འདུག་ད་མདོར་ན་ད་སྨག་ཟེར་ན་ད་དེ་སྨག་ཟེར་གྱི་དེ་འདྲ་མི་འདྲ་ཡོད་རེད། སྨག་ཅིག་ཨ་ནི་ན་ཚ་ཟེར། ད་ན་ཚ་ཟེར་ན་ནམ་རྒྱུན་སུ་དྲག་དེ་ཡོད་དེ་རེད་བ། ད་ཤི་ན་འདྲ་མི་འདྲ་ཡོད་ས་བཤད་ས་དེ་ན་ཚ་ཟེར་གི་རེད་བ། ཨ་ནི་ཕྲེང་བ་ཟེར་ན་ད་མེ་ཏོག་གི་ཕྲེང་བ་ཡིན་ས་རེད། ད་ནམ་རྒྱུན་ང་ཚོ་རྒྱ་བོད་ལ་མེ་ཏོག་འདྲ་མི་འདྲ་ཅིག་ཕྲེང་བ་འདྲ་མི་འདྲ་བཟོ་ཡ་འདུག་བ། མི་ཆེན་པོ་དང་ཅིག་དཔོན་པོ་རེད་ན་དེ་ཅིག་དེ་ཕན་ཚུན་འབྲེལ་མཐུད་བཟོ་དགོས་ཡ་དང་སོ་སོ་གཉེན་ཉེ་ཚ་ག་རེ་ཡིན་ན་མེ་ཏོག་ཕྲེང་བ་དེ་ཞིག་སྐེ་ལ་བཀལ་ཡ་འདུག་བ། དེ་ཕྲེང་བ་ཟེར་རེད། མེ་ཏོག་གི་ཕྲེང་བ་དེ་ཅིག་ཨ་ནི་རྒྱས་ཤིང་ཟེར། ད་ཤིང་ནགས་ཀྱི་རིགས་འདྲ་མི་འདྲ་ཅིག་ཨ་ནི་ཁང་ཁྱིམ་ཅིག་རེད་བ། ཁང་པ་དང་ཨ་ནི་ཁྱིམ་ཚང་སོ་སོ་བསྡད་ས། ཁང་པ་དང་ཨ་ནི་ཁྱིམ་ཚང་ཟེར་ཏོག་ཙམ་ཁྱད་པར་མི་འདྲ་སྟེ། ཁང་པ་ཟེར་བ་ཡིན་ན་ཅིག་ཚོ་པ་སོ་སོ་བསྡད་ས་གི་ཅིག་ཨ། ཁྱིམ་ཟེར་ན་ཡང་མི་ཚང་སོ་སོ་བསྡད་ས་ཡོད་རེད་བ། ཁང་ཁྱིམ་ཟེར་དེ་འདྲས་ཟེར་གོ་ཆོད་ཀྱི་རེད་ཟེར་རེད་བ། ཨ་ནི་ཤིང་རྟ་ཕྲེང་ཟེར་གི་འདུག་བ། ཤིང་རྟ་ཕྲེང་ཟེར་དེ་བཞིན་དེ་འདི་རྗེ་བླ་མའི་འོག་དེ་ལ་འགྲེལ་བཤད་རྒྱག་འདུག་བ་དེ། ཤིང་རྟ་ཕྲེང་ལ་བོད་ཀྱི་བླ་མ་ཁ་ཅིག་ཤཱཀྱ་ཏྲ་ནི་འཁོར་ལོ་ཅན་ཏེ་ཤིང་རྟའི་ཕྲེང་བྱ་སྲིད་གསུམ་ཙམ་འགེབས་པ་སྟེ་དེ་ཡང་འཁོར་ལོ་དང་བག་ཡངས་ཡིན་པའི་ཁང་པ་ཅིག་ཡིན་ཟེར་རོ་ཟེར་འདུག་བ། དེ་ཙང་ང་ཚོ་ཡིན་དུས་ཚིག་ནང་ལ་ཁོ་དཀའ་ལས་ཁ་ཤས་དེ་ཤིང་རྟ་ཕྲེང་ཟེར་དེ་རེད་འདུག་བ། དེ་ཤིང་རྟ་ཕྲེང་ཟེར་དེ་ཞིག་དེ་ལ་ཁོ་དམིགས་བསལ་གྱི་བོད་སྔ་མའི་བཤད་སྟངས་ཤིག་ཚིག་སྐད་དང་། ནང་ན་ཤིང་རྟ་ཕྲེང་ཟེར་དེ་ཞིག་དེ། འདི་འདྲ་ནང་བཞིན་ས་རེད་ཀྱི། ཤིང་རྟ་འདྲ་བོ་ནང་བཞིན་རེད་ཀྱི། ཁོ་འཁོར་ལོ་གསུམ་ཡོད་དེ་ངས། དེ་ནང་ལ་མི་བསྡད་ནས་ཕར་ཚུར་གྱི་མོ་ཊ་ནང་འགྲོ་དེ་ག་མི་ས་ཁྲོད་པོ་ནས་ཆུ་ཞིག་ཡོད་ས་རེད་བ། ཤིང་རྟ་ཕྲེང་ཟེར་མི་སྐྱིད་པོ་རེད་ཀྱི་བསྡད་ས་དང་། རེད་བ། ཕར་ཚུར་མི་དཔོན་པོ་རེད་དང་ཅིག་མི་བསྡད་ཚེ་ཤི་ཡ་རེད་དེ་ཀྱི་དེ་ནང་བཞག་ནས་ད་ཤིང་རྟ་ཁྲིད་སྟངས་སུ་ཕར་ཁྲོད་པོ་ནས་ར་སྔ་མ་སྔ་མ་མོ་ཊ་འདི་ཅི་མེད་བ། ཤིང་རྟའི་ནང་འགྲོ་གི་རེད་བ། ཤིང་རྟའི་ནང་འགྲོ་གི་རེད། ཁོ་ཁང་པའི་བཟོ་ལྟ་ནང་བཞིན་ཡོད་ས་རེད་བ། ཁང་པའི་བཟོ་ལྟ་ནང་བཞིན་འོག་ལ་རྐང་པ་གསུམ་ཡོད་པ་ཞིག་རེད་བ། དེ་ག་བ་ཡིན་ན་ཕར་ཚུར་དབུ་བུར་བྱུང་ཡོད་ས་རེད་བ། གང་ལ་ཁང་པ་འདྲ་བོ་ནང་བཞིན་ཡོད་ས་རེད། ཁང་པ་ཆུང་ཆུང་འདྲ་བོ་ནང་བཞིན། བྱས་ཙང་ཁོ་ཤིང་རྟ་དང་འདྲ་བོ་ཡོད་ཙང་ཁོ་ལ་ག་རེ། ཤིང་རྟ་ཕྲེང་ཟེར། ཤིང་རྟ་དང་འདྲ་བའི་ཆ་ནས་ཁོ་ག་རེ། ཤིང་རྟ་ཟེར་བཏགས། ཕྲེང་ཟེར་གྱི་དེ་ཁོ་ཁང་པ་ཆུང་ཆུང་ཞིག་རེད་བ། ཕྲེང་ཟེར་གྱི་དེ་ཤིང་རྟ་གི་ཆུང་ཆུང་རེད་ཟེར་བ་སྐད་ཆ་མ་རེད་ད། བཟོ་ལྟ་ཤིང་རྟ་དང་འདྲ་བའི་ཆ་ནས་ཁོ་ག་རེ། ཤིང་རྟ་ཟེར་མིང་བཏགས། ཕྲེང་ཟེར་དེ་ཞིག་དེ་ཁོ་ག་རེ་ཟེར་གི་རེད། ཁང་པ་ཆུང་ཆུང་ཆགས་དེ་རེད་བ། དེའི་ཆ་ནས་ཁོ་ལ་ཕྲེང་ཟེར། དེ་གཉིས་བསྡོམས་རེད་ཁོ་ག་རེ་ཟེར། ཤིང་རྟ་ཕྲེང་ཟེར། ད་ན་མི་དཔོན་པོ་དང་ཅིག་མི་ཏོག་ཙམ་ཐོབ་གོ་ས་ཡོད་དེ་ངས་ཏོག་ཙམ་ཕར་ཚུར་འགྲོ་ཡ་དང་གླིང་ཁ་ནང་དུ་འགྲོ་བསྡད་ས་སྐྱིད་པོ་གཏོང་ས་ཕར་ཞིག་མེད་འགྲོ་བསམ་གི་འདུག་ཤིང་རྟ་ཕྲེང་ཟེར་དེ་ཡོད་དེ། དེ་རིང་སང་ཉིན་ལ་དེ་འདྲ་བོ་དེ་ལ་མཐོང་བཞིན་འདུག་དེ་ནས་འདྲེ་གནས་ཟེར་ན་ད་འདྲེ་ཁང་ཟེར་བ་རེད་བ། སྤྱིར་བཏང་མི་ཕར་ཚུར་འགྲོ་རིང་ལ་ད་ཅིག་བསྡད་ས་གི་གནས་སྐབས་བསྡད་ས་གི་འདྲེ་ཁང་དེ། འོ་ད་དངོས་པོ་དེ་འདྲ་བུམ་པ་དང་སྣམ་བུ་ལ་སོགས་པ་ཟེར། ད་བུམ་པ་སྣམ་བུ་གཉིས་སུ་འདུ་བ། ད་དེ་ལ་སོགས་པའི་དངོས་པོ་གང་དང་གང་ཡིན་པ་དེ་དག་ཟེར་རེད་བ། གཅིག་བྱས། རྐང་པ་དང་པོ་གཉིས་པོ། ད་དེ་བཞིན་དུ་ཟེར་འདུག་བ། དེ་བཞིན་གང་དག་སྒོ་ནས་ཤེས་ལྡན་སྙེག་པ་དེ་རྣམས་རྟོགས་བྱ་སྟེ། གང་ཞིག་ཐུན་མོང་དེ་ནི་འཇིག་རྟེན་ལྷན་ཅིག་རྩེད་མོ་མཛད་ཕྱིར་རོ་ཟེར་འདུག་བ། རྐང་པ་ཕྱི་མ་གཉིས་པོ། ད་དེ་བཞིན་དུ་ཟེར་ཡིན་དེ་ལ་གོང་དུ་དངོས་པོ་མང་པོ་ཞིག་འགྲེལ་བཤད་རྒྱག་སོང་བ། དེ་བཞིན་དུ་ཨ་ནི་ཅིག་ཡུལ་མ་འདྲ་བ། ལུང་པ་མ་འདྲ་བ། རེད་བ། ཡུལ་དང་ལུང་པ་དང་། ད་སྐད་རིགས་དང་། མི་རིགས་དང་ད་ག་རེ་མ་འདྲ་བ་མང་པོ་ཡོད་རེད་བ། དེ་བཞིན་དུ་ཡུལ་དང་གནས་སྐབས་དང་དུས་དང་ལུང་པ་དང་སྐད་རིགས་མ་འདྲ་བ་གང་དང་གང་གི་སྒོ་ནས་སྐྱེ་བོ་རྣམས་ཀྱིས་དེ་དང་དེ་འདྲ་མི་འདྲ་ཅི་འདྲ་ཅིག་བཏགས་བཞག་ན་ཡང་སྲིད་ཡོད། རེད་བ། དཔེ་ཆ་བཞག་ན་ཆུ་ནང་བཏགས་ན་ལུང་པ་སོ་སོར་ཆུ་ལ་མིང་འདྲ་མི་འདྲ་བཏགས་ཡོང་འདུག་བ། དེ་འདྲ་གོ་དགོས་ཡོད། དེ་ལུང་པ་དེ་དང་གནས་སྐབས་དེ་དང་ཡིན་ལུགས་དེ་དང་སྐྱེ་བོ་དེ་དང་དེ་ཡིན་བས་ནི་ག་རེ། སོ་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 གི་མིང་གི་ཐ་སྙད་ཅི་འདྲ་ཞིག་ཕར་བཏགས་བསྡད་ཀྱི་ཡིན་ན་ཨེ་རེད། དེ་ཐམས་ཅད་མ་བརྟགས་པ་གྲགས་པ་ཙམ་གཅིག་གིས་ཕར་བཏགས་པ་བྱ་བ་ཞིག་རེད་མ་གཏོགས་ཨ་ནི་ག་རེ། བརྟགས་ཤིང་དཔྱད་ན་ཅི་ཡང་ག་རེ། རྙེད་དུ་ཡོད་མ་རེད་ཟེར་ཡ། དེ་འདྲའི་ཡིན་ཙང་སྟོན་པ་བཅོམ་ལྡན་འདས་ཀྱིས་ཅི་གསུངས་ཡོད་རེད་ཟེར་ན། སྟོན་པ་གང་ཞིག་ཐུབ་དབང་དེ་ནི་འཇིག་རྟེན་ལྷན་ཅིག་རྩེད་མོ་མཛད་ཕྱིར་ཟེར་འདུག་བ། དེ་འདྲའི་ཡིན་ཙང་བསྟན་པའི་བདག་པོ་ཐུབ་དབང་བཅོམ་ལྡན་འདས་དེ་གིས་ང་འཇིག་རྟེན་དང་ལྷན་ཅིག་རྩེ་གི་མེད་ཟེར། རེད་བ། འཇིག་རྟེན་ང་དང་རྩེ་གི། ང་འཇིག་རྟེན་དང་ག་རེ་ལྷན་ཅིག་རྩེ་གི་མེད་ཟེར་གསུང་གི་འདུག་ཟེར། རྒྱུ་མཚན་ཅི་རེད་ཟེར་ན། རྒྱུ་མཚན་གང་གི་ཕྱིར་ཟེར་ན་ཨེ་རེད། ཐུབ་དབང་སངས་རྒྱས་བཅོམ་ལྡན་འདས་དེ་ནི་འཇིག་རྟེན་ན་གང་ཡོད་པ་དེ་ཨ་ནི་ག་རེ། ཐུབ་དབང་གིས་ཡོད་པ་སྨྲ་གི་རེད། འཇིག་རྟེན་ན་མེད་པ་དེ་ག་རེ། ཐུབ་དབང་གིས་མེད་པ་བཞེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཐུབ་དབང་ཁོ་རང་འཇིག་རྟེན་དང་ལྷན་ཅིག་རྩེ་གི་ཡོད་མ་རེད། འཇིག་རྟེན་ཐུབ་དབང་དང་རྩེ་གི་འདུག་ཟེར་གི་འདུག་ཨ་རེད། ག་རེ་ཟེར་ན། ད་ང་ཚོ་ཀུན་རྫོབ་དང་དོན་དམ་གཉིས་ཀྱི་ནང་ལོགས་ལས། ཀུན་རྫོབ་ཀྱི་གནས་སྟངས་དེ་ཀྱི་འཇིག་རྟེན་ན་གྲགས་པའི་ཚུལ་གྱིས་བཞག་གི་ཡོད་རེད་བ། མ་བརྟགས་པ་འཇིག་རྟེན་གྲགས་པའི་ཚུལ་གྱིས་བཞག་གི་ཡོད་ཙང་ཨ་ནི་མ་བརྟགས་པ་འཇིག་རྟེན་གྲགས་པའི་ཚུལ་གྱིས་གང་ཡོད་པ་དེ་ཨ་ནི་ཀུན་རྫོབ་ཀྱི་རྣམ་གཞག་ཡིན་ཟེར་གཏན་འབེབས་ཀྱང་སྨྲ་རེད་བ། དེ་འདྲ་ཡིན་ཙང་སྟོན་པས་ང་འཇིག་རྟེན་དང་ལྷན་ཅིག་མི་རྩེ་ཟེར་གྱི་རྒྱུ་མཚན་དེ་རེད། ག་རེ་ཟེར་ན་འཇིག་རྟེན་ན་གང་ཡོད་པ་དེ་ངས་ཡོད་པ་ཟེར་གྱི་ཡིན་གསུངས་རེད་བ། ག་རེ་ཟེར་ན་འཇིག་རྟེན་ན་མ་བརྟགས་གྲགས་པའི་ཚུལ་གྱིས་ཡོད་རེད། འཇིག་རྟེན་ན་མ་བརྟགས་གྲགས་པའི་ཚུལ་གྱིས་ཡོད་ཟེར་དེ་དེ་ངས་འོ་དེ་ཡོད་ཟེར་ལབ་ཀྱི་ཡིན། དེ་ཙང་ང་འཇིག་རྟེན་དུ་རྩེ་གི་མེད་ཟེར། ཨ་རེད། འཇིག་རྟེན་ང་དང་རྩེ་བྱེད་ཟེར་གི་འདུག་བ་ད། འཇིག་རྟེན་ང་དང་རྩེ་བྱེད་ཟེར་ག་རེ་བྱེད། ད་བརྟགས་ཤིང་དཔྱད་ན་ཅི་ཡོད་མེད་ཟེར་གི་རེད། ཨ་ནི་འཇིག་རྟེན་ནང་ལོགས་ཆེ་གི་མ་རེད་བ། རྣམ་དཔྱོད་རྣམ་པར་དག་གིས་བཙལ་ན་ཅི་ཡང་རྙེད་རྒྱུ་མེད་ཟེར་ལབ་ཡོད་དེ་ལ། ཨ་ནི་འཇིག་རྟེན་ནང་བློ་ཡུལ་དུ་མི་ཆུད་ཀྱི་ཆགས་ཡོད་ཨ་རེད། དེ་འདྲའི་འཇིག་རྟེན་ནང་བློ་ཡུལ་དུ་མ་ཆུད་པ་ཆགས་ཡོད་ཙང་འཇིག་རྟེན་ང་དང་རྩེ་བྱེད་ཟེར། དེ་འདྲའི་གོ་གི་མེད་འགྲོ་སོང་སྟེ། སྤྱིར་བཏང་དེ་འདང་ཆེན་པོ་རྒྱག་འདུག་ད་ལྟ་དབུ་མ་འཇུག་པའི་ཚིག་དེ་གི་ཁུངས་གཏུགས་ས་འདི་དེ་བཀའ་བཅུ་བརྩེགས་པའི་མདོ་ཡིན་ཟེར་འདུག་བ་དེ། འཇིག་རྟེན་ང་དང་རྩེ་བྱེད། ང་ནི་འཇིག་རྟེན་དང་ལྷན་ཅིག་ཏུ་མི་རྩེ་དོ་ཟེར། དེ་ཅི་ཞིག་ཞེ་ན། འཇིག་རྟེན་ན་གང་ཡོད་པ་དེ་ངས་ཀྱང་ཡོད། འཇིག་རྟེན་ན་གང་མེད་པ་དེ་ངས་ཀྱང་མེད་ཟེར་གྱི་ཡིན་ཟེར། དེ་འདྲའི་གསུངས་ཡོད་རེད། ད་འདི་མདོ་དེ་གི་མདོ་ཆ་ཚང་དེ་དེ་གོང་ལ་ཡང་དྲངས་འདུག་འདི་ཚོ་ནི་ཤོག་གྲངས་91ནང་། འདི་གོང་དུ་ཡང་དྲངས་འདུག་སྟེ། ས་བཤད་ཟེར་ན། དེ། གཞན་དབང་དང་འཇིག་རྟེན་གྱི་ཐ་སྙད་འགོག་པ་མི་མཚུངས་པར་བསྟན་པ་ཟེར། གཞན་དབང་དང་འཇིག་རྟེན་གྱི་ཐ་སྙད་འགོག་པ་མི་མཚུངས་པར་བསྟན་པ་ཟེར། ས་བཅད་དེས་བསྡུས་པའི་ཐད་དེ་ནི་ད་ནང་མདོ་དེ་ཆ་ཚང་ཞིག་དྲངས་ཡོད། འཇིག་རྟེན་ང་དང་ལྷན་ཅིག་རྩེ་བྱེད། ང་ནི་འཇིག་རྟེན་དང་མི་རྩེ་སྟེ། གང་འཇིག་རྟེན་ན་ཡོད་པར་འདོད་པ་དེ་ནི་ངས་ཀྱང་ཡོད་པར་བཞེད་དོ། གང་འཇིག་རྟེན་ན་མེད་པར་འདོད་པ་དེ་ནི་ངས་ཀྱང་མེད་པར་བཞེད་དོ་གསུངས་འདུག་ད་སྤྱིར་བཏང་མདོ་ཚིག་འདི་མདོ་སྡེ་བཀའ་བཅུ་བརྩེགས་པའི་གི་གདགས་སུ་བསྟན་པའི་མདོ་ཚིག་དེའི་ཚིག་དྲངས་བཞག་འདུག་སྟེ། ད་འདིའི་མདོ་ཚིག་འདི་འདྲ་བ་དེ་བཅོམ་ལྡན་འདས་ཀྱི་མདོ་སྡེའི་ནང་ལ་ཧ་ཅང་མང་པོ་རེད། སྤྱིར་བཏང་འདི་ཐ་སྙད་ཚད་འབྲས་འདོད་པའི་ལུགས་ལ་མདོ་སྡེ་པའི་ཁུངས་གཏུགས་ས་དཔེ་གལ་ཆེན་པོ་ཡོད་རེད་ད། རེད་བ། ག་རེ་ཟེར་ན། དབུ་མ་སྔ་རབས་པ་དེ་ཚོས་ཅི་ཡང་མེད་ཟེར་གྱི་ཡོད་རེད་བ། ཅི་ཡང་ཡོད་པ་མ་ཡིན་ཟེར། ཨ་ནི་ཅིག་དབུ་མའི་རང་ལུགས་ལ་ཁས་བླངས་མེད་ཟེར་ལབ་ཀྱི་ཡོད་རེད་བ། ཁས་བླངས་སྐུ་ཕྲ་ཡིན་ཟེར་ལབ་རེད་ཁོང་ཚོ་ལྟ་བ་དེ། ཅི་ཡང་ཁས་ལེན་དུ་མེད་ཟེར། དབུ་མ་པ་རང་གི་ལུགས་ལ་གཞན་ངོ་ལ་བལྟས་ཏེ་ཁས་ལེན་ཡོད་པ་ཙམ་རེད་པས། དབུ་མ་རང་གི་ལུགས་ལ་ཁས་བླངས་ཅི་ཡང་ཡོད་མ་རེད་ཟེར། ཕྱི་ནང་གཞན་ངོ་ལ་བལྟས་ཏེ་བཞག་པ་ཙམ་རེད་མ་གཏོགས་དབུ་མ་པ་རང་གི་ལུགས་ལ་ཨ་ནི་ག་རེ། ཅི་ཡང་མེད་ཟེར་ལབ་ཀྱི་ཡོད་རེད་བ། དེ་ད་ལྟ་དེ་དེ་དང་ཏོག་ཙམ་དཀའ་ལས་ཁག་པོ་བཟོ་བསྡད་ཀྱི་རེད་བ། ག་རེ་ཟེར་ན་འཇིག་རྟེན་ན་གང་ཡོད་པ་དེ་ངས་ཀྱང་ཡོད་པ་བཞེད་ཀྱི་ཡིན་གསུངས་ས་རེད་བ། ད་འཇིག་རྟེན་གྱི་གཞན་ངོ་ལ་ཡོད་པ་ཙམ་མ་ཡིན་པར་ཐར་པ་རང་གིས་དེ་བཞེད་ཀྱི་ཡིན་གསུངས་ཡོད་རེད་བ། ཨ་རེད། དེ་ཡིན་ཙང་དབུ་མ་པ་རང་གི་ལུགས་ལ་ཁས་བླངས་སྐུ་ཕྲ་ཡིན་ཅི་ཡང་མེད་ཟེར་དེ་ཞིག་དེ་ཏོག་ཙམ་ཁག་པོ་བཟོ་བ་ཡོད་རེད། འདི་ཅིག་ཐ་སྙད་ཚད་འབྲས་ཀྱི་ལུགས་ལ་ད་ལྟ་དེ། འདི་དབུ་མ་འཇུག་པའི་ཚིག་འདི་དང་འདིའི་ཁུངས་གཏུགས་ས་བཀའ་བཅུ་བརྩེགས་པའི་མདོ་དེ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། ད་ག་ནང་བཞིན་ཡབ་སྲས་མཇལ་བའི་མདོ་ནི། ཤེས་པར་བྱ་བ་ཡང་ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་ཏེ། དེ་བཞིན་གཤེགས་པས་ཀྱང་ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་ཤེས་སོ་གསུངས་ཡོད་རེད་བ། དེ་ཅིག་དངོས་གནས་སུ་གནད་འགག་ཆེན་པོ་རེད་བ། བཅོམ་ལྡན་འདས་ཀྱིས་མ་ཤེས་ཡ་དེ། བདེན་པ་གཉིས་ཤེས་ཟེར་རེད་མ་གཏོགས་དོན་དམ་བདེན་པ་གཅིག་པུ་ཤེས་གསུངས་མ་རེད་བ། སྤྱིར་བཏང་ཤེས་པར་བྱ་བ་ལ་ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་ཡོད་རེད་ཟེར། ཡིད་ལ་ཤེས་བྱ་ལ་ཡང་ཀུན་རྫོབ་དང་དོན་དམ་པའི་བདེན་པའི་གནས་སྟངས་གཉིས་ཤེས་ཀྱི་ཡོད་རེད། དེ་བཞིན་གཤེགས་པས་ཀྱང་བདེན་པ་གཉིས་ཐུགས་སུ་ཆུད་པ་རེད་གསུངས་རེད་བ། རེད། དེར་ཇི་ལྟར་ཐ་སྙད་ཚད་འབྲས་འདོད་པའི་ལུགས་ལ་ཨ་ནི་ཡབ་སྲས་མཇལ་བའི་མདོ་དང་ད་ལྟ་བཀའ་བཅུ་བརྩེགས་པའི་མདོ་འདི་ཅིག་གལ་ཆེན་པོ་ཆགས་བསྡད་ད། སྤྱིར་བཏང་ནི་ང་ཚོ་གཞི་ཡི་གནས་སྐབས་སུ་གཞི་བདེན་པ་གཉིས། ལམ་མཐར་ཕྱིན་གཉིས། འབྲས་བུ་སྐུ་གཉིས་ཟེར་ཡ་དེ་སྐད་ཆ་བཤད་ཀྱི་ཡོད་ར། གཞི་དུས་སུ་ཨ་ནི་དེ་དག་གཅིག་པོ་མི་སྲིད་མེད་ན་ལམ་དུས་སུ་ཤེས་རབ་གཅིག་པོ་ཆགས་འགྲོ། ཨ་ནི་འབྲས་དུས་སུ་ཆོས་སྐུ་གཅིག་པོ་ཆགས་འགྲོ་གི་རེད་བ། དེ་ལས་ནང་རྒྱུད་ནས་གཞི་ལམ་འབྲས་གསུམ་ལ་བཞག་རེད་ན་གཞི་བདེན་པ་གཉིས། ལམ་མཐར་ཕྱིན་གཉིས། འབྲས་བུ་སྐུ་གཉིས་ཟེར་ཏེ་ཐམས་ཅད་གཅིག་གཅིག་རེ་ཆགས་པའི་ཉེན་ཁ་ཡོད་རེད་བ། ལྷག་པར་དུ་དེ་ཇོ་བོ་རྗེ་གི་དེ་བྱང་ཆུབ་ལམ་གྱི་སྒྲོན་མེའི་རང་འགྲེལ་ནང་ལ་ཨ་ནི་འདི་འདྲ་ཞིག་གསུངས་འདུག་བ། དེ་གལ་ཆེན་པོ་ཞིག་འདུག་བ། རེད་བ། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་འཇིག་རྟེན་ཁམས་འདི་མ་ཨ་ནི་ཕ་རོལ་པོའི་གི་དམག་དང་དགྲ་བོ་སུ་གང་གིས་དེ་ལ་མ་ཉམས་ཆག་གཏོང་ཐུབ་ཀྱི་མ་རེད། ང་ཡི་བསྟན་པ་དེ་གཞན་སུ་གཅིག་གིས་འཇིག་པ་བཟོ་ཐུབ་ཀྱི་མ་རེད། དེ་སངས་རྒྱས་ཀྱི་བསྟན་པ་འདི་མར་འཇིག་རྟེན་གང་དུ་སུས་གི་བསྣུབས་བཞག་རེད་ཟེར་ན། ནང་པ་རང་གིས་གི་ནང་པའི་རྗེས་འཇུག་འདི་ཅིག་གིས་བསྣུབས་བཞག་གི་རེད་གསུངས་འདུག་བ། ཅི་འདྲའི་བསྣུབས་པ་རེད་ཟེར་བ་ཡིན་ན། གསང་སྔགས་ཀྱི་ཞི་བའི་ཆེད་དུ་བརྩིས་ནས་ཨ་ནི་ཅིག་ཕར་ཕྱིན་ཐེག་པ་ལ་མར་ཆེད་དུ་བསད། གསང་སྔགས་ཞི་བའི་ཡིན་པའི་ཆེད་དུ་བརྩི། དེ་ཡི་གསང་སྔགས་དེ་པའི་སྤྱིར་བཏང་གི་ཁྱབ་བསྒྲགས་བཟོ་ནས་པའི་སྤྱི་ཚོགས་ནང་ལ་པའི་ཁྱབ་བསྒྲགས་བཟོ་བ་དང་། དེ་ལས་ལྷག་པར་དུ་ཅིག་འཁྲིག་སྤྱོད་ཀྱི་རིགས་དེ་ཅིག་ཚད་ལས་བརྒལ་བའི་གནས་སྟངས་མང་པོ་ཞིག་ད་འདྲ་ད་དེ་རིང་སང་ཉིན་མང་པོ་མཐོང་ཡ་འདུག་དེ་འདྲ་བཟོ་ནས་ཨ་ནི་མི་མང་པོའི་སེམས་ཁོག་ལ་རྨ་བཟོ་ནས། མ་བདེ་བ་བྱས་ནས། ཨ་ནི་སྐུར་འདེབས་མང་པོ་བཟོ་ནས་ཉམས་འགྲོ་གི་རེད་ཅེས། དངོས་གནས་དུས་ཚོད་དེ་འདྲ་བོ་ང་ཚོ་མིག་མཐོང་ལག་ཟིན་ནང་བཞིན་ཆགས་འདུག་དོན་ཚན་གཉིས་པ་དེ། ཅིག་ཆོས་རྣམས་རང་བཞིན་གྱིས་སྟོང་ཟེར་གྱི་དེ། ཆོས་རྣམས་རང་བཞིན་གྱིས་སྟོང་ཟེར་གྱི་དེ། སྟོང་པ་ཤེས་ཀྱི་རེད། རྟེན་འབྱུང་ཟེར་དེ་ཅིག་དེ་རྩིས་མེད་བཏང་ནས། སྟོང་པ་ལ་ཞེ་པོ་ཅིག་དགའ་བོ་དང་། རེད་བ། སྟོང་པ་ཞེ་པོ་ཅིག་བཟོ་ནས་སྟོང་པའི་རྟེན་འབྱུང་ལ་འགྲོ་སྟངས་དེ་མགོ་མ་ཚོས་ནས་རྟེན་འབྱུང་ཆེད་དུ་བསད་ནས་ལས་འབྲས་ཆེད་དུ་བསད་ནས། རེད་བ། དོགས་སུ་བྱས་ནས་ཨ་ནི་ལས་འབྲས་མང་པོ་ཞིག་སྣང་ནས་ལས་འབྲས་ཆེད་དུ་བསད། སྟོང་པ་ཞེ་པོ་ཞིག་ཡིན་མདོག་མདོག་བཟོ། སྟོང་པ་རྟེན་འབྱུང་གི་གྲོགས་སུ་འགྲོ་མ་ཐུབ། རྟེན་འབྱུང་ཆེད་དུ་བསད་ནས་ཅིག་ཉམས་འགྲོ་གི་རེད་ཟེར་ཕར་ཕྱིན་ཐེག་པའི་ལུགས་ལ། བྱས་ཙང་དེ་གལ་ཆེན་པོ་འདུག་ད་ལྟ་དེ་གཉིས་པ་དེ། ད་རྗེ་བླ་མའི་གི་རྩ་འདེད་འདྲ་དེ་ཡི་དེ་རེད་བ། སྟོང་པ་ཞེ་པོ་བཟོ་རེད། རྟེན་འབྱུང་ཆེད་བསད་བཟོ་ཡི་ཡོད་མ་རེད། སྟོང་དང་རྟེན་འབྱུང་གཉིས་པོ་དེ་གཅིག་གྲོགས་གཅིག་ཏུ་འགྲོ་དགོས་ཀྱི་ཡོད་རེད། རེད་བ། སྣང་སྟོང་ལ་ཉེ་རིང་བཟོ་རྒྱུ་ཡོད་མ་རེད་ཟེར། རྗེ་བཙུན་འཇམ་དཔལ་དབྱངས་ཀྱིས་རྗེ་རིན་པོ་ཆེ་ལ་མར་ཞལ་གཟིགས་གནང་རིང་ལ་ཡི་དེ་ལ་བྱ་བྱ་རེད་བ། སྟོང་དང་རྟེན་འབྱུང་གཉིས་པོ་དེ་ཉེ་རིང་བཟོ་རྒྱུ་ཡོད་མ་རེད། རེད་བ། དེ་ལྟར་ང་ཚོ་བོད་གངས་ཅན་ཞིང་གི་ཆོས་ཀྱི་གཞན་པ་དེ་ཀྱི་སྟོང་པ་ཞེ་པོ་ཞིག་བཀུར་ནས་རྟེན་འབྱུང་ལ་ཆེད་བསད་ན་དགའ་ཞེན་བཟོ་ཡི་རེད་བ། རྟེན་འབྱུང་ཟེར་དུས་ཀྱི་དེ་ཅི་ཡང་མེད་སྟངས་ཤིག་བཤད་རེད་བ། རྗེ་བླ་མས་རྟེན་འབྱུང་སྟོང་པའི་ངོས་ནས་རྟེན་འབྱུང་གི་གྲོགས་སུ་ཤ་སྟག་བཤད་རེད་བ། ལྷག་པར་དུ་སྣང་བའི་ཡང་མཐའ་ཟེར་སྟོང་པའི་མེད་གར་ས་མེད་མཐའ་ཟེར་སྟངས་དེ་ནི་ཐུན་མོང་མ་ཡིན་པའི་རྣམ་གཞག་བཤད་རེད། སྣང་སྟོང་ཟུང་འཇུག་ཟེར་དེ། བྱས་ཙང་དེ་འདྲ་བ་དེ་རྗེ་རིན་པོ་ཆེ་གིས་མ་ཟད་དུ་ཇོ་བོ་རྗེ་གི་བྱང་ཆུབ་ལམ་གྱི་སྒྲོན་མེ་རང་འགྲེལ་ནང་ལོགས་ལ་གནས་སྟངས་དེ་གསལ་པོ་ཞིག་གསུངས་འདུག་བ། དེ་ཡང་གལ་ཆེ་པོ་ཡིན་འདུག་བ། རི་བོ་དགེ་ལྡན་པའི་ངོས་ནས་སྐད་ཆ་བཤད་ཟེར་བ་ཡིན་ད། ད་དཔལ་མཉམ་མེད་ཇོ་བོ་རྗེ་དེ་རི་བོ་གངས་ཅན་པའི་ཆོས་ཀྱི་ཡོངས་སུ་སྐྱེས་བུ་རྩལ་དུ་བཀུར་ཡོད་ཚད་ལྡན་གྱི་དེ་ནི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཞིག་རེད་བ། ལྷག་པར་དུ་བོད་ཆོས་ལྡན་ཞིང་ཁམས་དུ་ཐུན་མོང་མ་ཡིན་པའི་ལས་དང་སྨོན་ལམ་གྱི་འབྲེལ་བ་ཡིན་ངེས་ཤིག་རེད་བ། དེ་ཇོ་བོ་རྗེ་པའི་དགུང་ལོ་མཐོན་པོའི་སྐབས་སུ་བོད་གངས་ཅན་ཞིང་གི་བསྟན་འགྲོ་ཐུགས་བསམ་བཞེས་ནས། བོད་ཀྱི་ད་པའི་ས་ཆ་དང་པའི་གནམ་གཤིས་ག་འདྲ་ཡིན་ན་ཆོག་མཐའ་མཇུག་གངས་ཅན་ཞིང་ལ་འཁྲུངས་འདུག་དེ་ནས་དོན་ཚན་གསུམ་པ་དེ། ད་ང་ཚོ་དགེ་ཚུལ་སློང་དེ་ཅིག་དགེ་ཚུལ་སློང་དེ་ཅིག་གི་དེ་འདུལ་བའི་གི་བཅས་ཁྲིམས་དེ་ཇི་ལྟ་བ་བཞིན་དུ་ལག་ལེན་མ་བཀལ་ནས། ཨ་ནི་ཁྱིམ་པ་མི་ནག་གི་གནས་སུ་དེ་ནི་དད་པའི་སེམས་ཅན་མང་པོ་ཞིག་བཟོས་ནས་ཨ་ནི་སངས་རྒྱས་བསྟན་པ་དེ་ཉམས་གི་འགྲོ་གི་རེད་གསུངས་འདུག་དེ་འདྲ་ཡིན་ཙང་། ད་དངོས་གནས་ང་ཚོ་བསམ་བློ་གཏོང་གི་སངས་རྒྱས་ཀྱི་བསྟན་པ་དེ་འཇིག་རྟེན་གང་དུ་མར་ཉམས་གི་འགྲོ་སྟངས་དེ་དོན་ཚན་རིམ་པ་གསུམ་གྱི་ཐོག་ནས་ཞིག་དེ་ཇོ་བོ་རྗེ་གིས་ལག་བཞག་བྱས་འདུག་ད་ང་ཚོ་དངོས་གཙོ་དེ་རིང་སང་ཉིན་ཚང་མ་མིག་གིས་མཐོང་བཞིན་དེ་བཟོ་ན་རེད་འདུག་ད་གཟབ་གཟབ་བཟོ་གི་ཡོད་པས་རེད་འདུག་བྱས་ཙང་ངས་སྐབས་སུ་བབ་པ་དེ་དེའི་ནང་ལོགས་ལས་བསྟན་པ་ཉམས་པའི་རྒྱུ་རྐྱེན་གཉིས་པ་དེ། སྟོང་པ་ཞེ་པོ་ཞིག་པའི་མངོན་པ་བྱས་ནས་རྟེན་འབྱུང་ཆེད་དུ་བསད་ནས། སངས་རྒྱས་བསྟན་པ་ནུབ་འགྲོ་ཟེར་དེ་ཡོད་དེ། དེ་གཟབ་གཟབ་བཟོ་དགོས་འདུག་སྟོང་པ་དེ་རྟེན་འབྱུང་གི་གྲོགས་སུ་མ་ཤར་ན། དེ་ནི་ཡོངས་སུ་རེད་བ། དེ་སྣང་སྟོང་ཉེ་རིང་མེད་པ་བཟོ་དགོས་ཟེར་དེ་དེ་གནད་འགག་ཐིག་ཐིག་དེ་རེད་བ། ཨ་ཡ། ད་དེ་མདོར་ན་ཤོ་ལོ་ཀ་དང་པོ་དེ་གི་ཅི་སྐད་ཆ་བཤད་ཡོད་ཟེར་གོང་དུ་དངོས་པོ་མང་པོ་ཞིག་གྲངས་ཀ་བརྒྱབ་སོང་ཨ། ད་དེ་བཞིན་དུ་དེ་ནི་ད་ང་ཚོ་ག་རེ་རེད་ད། ཨ་ཡ། རིང་པོ་དང་ཐུང་ངུ། ཨ་ནི་ཅི་ཟ་ཡག་དང་འཐུང་ཡག་བསྡད་ས་དང་མཐུན་རྐྱེན། རེད་བ། ད་རྐང་པ་དང་ལག་པ་ས་དང་ཆུ་མེ་ལ་སོགས་པ་པའི་དངོས་པོ་རིགས་དེ་བཞིན་དུ་འདྲ་དང་མི་འདྲ་ཡོད་རེད་བ། ད་ག་ནང་བཞིན་ལུང་པ་འདྲ་མི་འདྲ་ས་ཆ་འདྲ་མི་འདྲ་ཐ་སྙད་འདྲ་མི་འདྲ་མིང་བཏགས་སྟངས་འདྲ་མི་འདྲ་པའི་སྣ་ཚོགས་པ་ཡོད་རེད་བ། དེ་ཚང་མ་དེ་མ་བརྟགས་གྲགས་པ་གི་ཙམ་ཞིག་བཞག་པ་རེད་མ་གཏོགས་དེ་ཙམ་ཞིག་མི་བརྩི་བ་ཅིག་བརྟགས་ཤིང་དཔྱད་ན་ཅི་ཡང་རྙེད་དུ་ཡོད་མ་རེད། དེ་འདྲ་ཡིན་ད་དེ་ཚང་མ་དེ་མ་བརྟགས་གྲགས་པའི་གི་འཇིག་རྟེན་ན་མ་བརྟགས་གྲགས་པའི་ཚུལ་གྱིས་བཞག་གི་ཡོད་ཙང་ཨ་ནི་འཇིག་རྟེན་ན་གང་ཡོད་པ་དེ་ངས་ཡོད་ཟེར་སྨྲ་གི་ཡིན་ཟེར་ལ། རེད་བ། ད་ཤོ་ལོ་ཀ་དང་པོ་དེ་དེ་གསུངས་པ་རེད། ད་ཤོ་ལོ་ཀ་གཉིས་པ་དེ་དེ་དག་ད་བཞག་སྟངས་ཤིག་ཡིན། ཡན་ལག་ཡོན་ཏན་འདོད་ཆགས་མཚན་ཉིད་དང་ནི་བུ་ཤེས་ལ་སོགས་དང་། ཡོན་ཏན་སྤྱོད་ཡུལ་ལོངས་སྤྱོད་ཆགས་དང་མཚན་གཞི་མེད་ལ་སོགས་དོན་དག། དེ་རྣམས་ཞིག་སྟེ་རྣམ་དཔྱོད་བྱེད་པའི་རྣམ་ལྡན་ཡོད་པ་མ་ཡིན་ཞིང་། དེ་ལས་གཞན་དུ་སྐྱེས་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན་ཟེར་ད། གོང་དུ་དངོས་པོ་གོང་གྲངས་ཀ་རྒྱག་བཞིན་པ་དེ་འཇིག་རྟེན་གྲགས་པའི་སྒོ་ནས་བཞག་སྟངས་དང་འཇིག་རྟེན་གྲགས་པ་ཙམ་གྱིས་ཡོད་སྟངས་ཤིག་ཡོད། ད་འདི་ལས་མིང་ལ་དངོས་སུ་གྲངས་ཀ་ཁ་ཤས་རྒྱག་འདུག་བ། ཡན་ལག་གཅིག། ཨ་ནི་ཡོན་ཏན་གཅིག། འདོད་ཆགས་གཅིག། མཚན་ཉིད་གཅིག། རེད་བ། ད་དངོས་གནས་བཟོ་ན་འདི། བུད་ཤིང་ཟེར་དེ་འོག་ལ་མ་བཞག་ན་ཡག་པོ་ཡོད་ས་རེད་བསམ་བསམ་ནས་འདུག་བ་དེ། དེ་གོང་དེ་ཁྱད་ཆོས་ཅོག་ཅོག་བརྩི་གི་འདུག་བ་དེ། རེད་བ། ད་འདི་ཡང་རྒྱུ་མ་འདྲ་བ་ཞིག་ཡིན་ན་དེ་ཁོ་རྒྱུ་སྟངས་ན་ཡིན་ན་མེད་དོ། ང་རང་གི་བསམ་བློ་བཏང་པ་ཡིན་ན་ཡན་ལག་ཡོན་ཏན་འདོད་ཆགས་མཚན་ཉིད་དང་ནི་མེ་ལ་སོགས་པ་དང་ཟེར་དེ་མེ་དེ་གོང་ལ་ཡོད་གི། བུད་ཤིང་དེ་འོག་ལ་མ་བཞག་ན་ཡག་པོ་ན་ཡོད་གི་བསམ་བསམ་འདུག་བ། རྒྱུ་མཚན་ཅི་རེད་ཟེར་ན་གང་དེ་ཀྱི་ཨ་ནི་གང་མཚན་གཞི་གི་ཁྱད་པར་གྱི་ཆོས་གང་མཚན་གཞི་གི་ཆ་ནས་བཤད་གི་འདུག་བ། གང་དེ་ཨ་ནི་ཁྱད་གཞི་དང་ཨ་ནི་མཚན་བྱ་གི་ཆ་ནས་ཚིག་བཤད་གི་འདུག་ད་དང་པོ་ཡན་ལག་དང་ཡན་ལག་ཅན། ཡོན་ཏན་དང་ཨ་ནི་ག་རེ། ཡོན་ཏན་ཅན། འདོད་ཆགས་དང་འདོད་ཆགས་ཅན། མཚན་ཉིད་དང་མཚན་བྱ། རེད་བ། ཨ་ནི་ཅི་གསལ་བྱེད་ཀྱི་མེ་དང་གསལ་བྱ་གི་བུད་ཤིང་ཟེར་གི་རེད་བ། བྱས་ཙང་མེ་དེ་ཁོ་རང་གི་བུད་ཤིང་དེ་འོག་ལ་མ་ཁུར་བཞག་ན་ཨ་ནི་ཁོ་ཡིན་ལ་མིན་གི་གི་སྟངས་དེ་གཉིས་བརྗེ་བོ་ན་འདུག་བ། རེད་བ། འདི་ག་འདྲ་ཡིན་ན་བསམ་གི་འདུག་དེ། ཨོ་ཡ། ད་དེ་གོང་དུ་ད་དེ་འདྲ་མང་པོ་ཡོད་ཚུལ་སོང་བ། དེ་ལ་སོགས་པ་དེ་རྣམས་ཨ་ནི། ཆོས་དེ་རྣམས། དཔེར་ན་ཤིང་རྟ་ན་རྣམ་དཔྱོད་ཤིང་རྟ་ཟེར་དེ་རང་གི་ཡན་ལག་དང་ཆ་ཤས་ལ་བརྟེན་ནས་བཏགས་པ་ཙམ་གྱིས་མ་ཚད་པར་ཤིང་རྟ་དེ་རྣམ་དཔྱོད་རྣམ་པ་བདུན་གྱིས་དཔྱད་པ་བྱས་ན་ཨ་ནི་ག་རེ་ཅི་ཡང་ཡོད་པ་མ་ཡིན་ཞེས། རང་གི་ཡན་ལག་དང་ཆ་ཤས་དེ་ལས་གཞན་དུ་གྱུར་པ་ཡང་རེད་བ། ཨ་ནི་ཤིང་རྟ་ཟེར་དེ་བཞིན་ཨ་ནི་ག་རེ་ཡོད་མ་རེད། ད་ག་འདྲ་རེད་ཟེར་ན་རང་གི་ཡན་ལག་དང་ཆ་ཤས་ལ་བརྟེན་ནས་འཇིག་རྟེན་གྲགས་པའི་སྒོ་ནས་ག་རེ་ཡོད་པ་ཞིག་རེད་བ་ཟེར། ཨ་རེད། དེ་ནང་བཞིན། ད་ལྟ་ཁོ་ནི་མི་ཤེས་ས་ཡན་ལག་དང་ཡན་ལག་ཅན་དང་ཡོན་ཏན་དང་ཡོན་ཏན་ཅན་དང་དེ་མཚན་ཉིད་དང་མཚན་བྱ་ལ་སོགས་པ་དེ་ཚང་མ་དེ། ཕན་ཚུན་གཅིག་ལ་བརྟེན་ནས་གཅིག་མ་བཏགས་གྲགས་པའི་གི་བཞག་པ་ཙམ་ཞིག་མ་གཏོགས་དེ་ཙམ་ཞིག་མ་བརྩིས་པ་ཕར་གཅིག་བཙལ་ན། ཨ་རེད། ལྟ་ས་དེ་ལ་ཅི་ཡང་རྙེད་དུ་ཡོད་མ་རེད། ད་དེ་སུན་པ་རེད་བ། ད་འདི་ཕན་ཚུན་རྟེན་རྒྱུ་ཟེར་དེ་ཡོད་དེ་དང་། ཨ་ནི་ཅི་གདགས་གཞི་བཏགས་ཆོས་ཟེར་དེ་ཞིག་དེ་འབྲེལ་བ་ཆེན་པོ་ཆགས་ཏེ་ད་འདི། དེ་འདི་ད་འདི་ཤོ་ལོ་ཀ་གཉིས་པ་དེ་ད་ངའི་ངོས་ནས་སྐད་ཆ་བཤད་ན་གལ་ཆེན་པོ་ཡིན་འདུག་བསམ་བསྡད་ཡོད་ད། རེད་བ། ད་སྤྱིར་བཏང་འདི་ལ་འཁྲིས་ཏེ་དེ་བཤད་དགོས་ད། སྤྱིར་བཏང་ཁ་སང་ང་གཉིས་དེ་གང་ཟག་བདག་མེད་གཏན་ལ་འབེབས་པའི་ཨ་ནི་ཅི་རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་རྟགས་དང་། གདགས་གཞི་བཏགས་ཆོས་སྐོར་དེ་ཀྱི་གོང་དུ་དེ་བཤད་ཚར། ཡིན་ན་ཡང་ད་ང་ཚོ་དེ་གལ་ཆེན་པོ་ཆགས་ཏེ། རྟེན་འབྲེལ་ཟེར་དེ་ཡིན་དེ་དང་། གདགས་གཞི་ལ་ལྟ་སྟངས་དེ། ད་ང་ཚོ་བླ་མ་ཡིད་བཞིན་ནོར་བུས་ག་དུས་ཡིན་ན་གསུང་གི་འདུག་ང་ཚོ་རང་གཞན་སེམས་ཅན་ཐམས་ཅད་ངས་ཐོག་མ་མེད་པ་ནས་དུས་ད་ལྟའི་བར་དུ་ཨ་ནི་སྐྱིད་པའི་སྡུག་བསྔལ་པའི་ཟད་མཐའ་མེད་པ་ཞིག་མྱོང་བསྡད་ཀྱི་ཡོད་དོ། བདེ་གཤེགས་ཟེར་དེ་བཞིན་དེ་དཔེ་མི་སྲིད་ཀྱི་གི་ད་ཧ་ཅང་ཕུང་པོ་སྐྱོ་བོ། ཞི་བའི་ཆ་དེ་ཡ་དེ་གཙོ་བོ་དེ། ད་ང་ཚོ་གཉིས་དཀའ་ངལ་གཉིས་བཟོ་གི་འདུག་གཉིས་དེ་ཅི་རེད་ཟེར་ན། གཅིག་དེ། གཞན་ཡལ་བར་དོར་ནས་རང་གཅེས་ཤིང་ཕངས་པར་འཛིན་པའི་རང་གཅེས་འཛིན་གྱི་བློ་དེ་བཟོ་གི་འདུག་རེད་བ། འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན་གཞན་དོན་བདེ་ལས་བྱུང་ཞིང་། འཇིག་རྟེན་རྒུད་པ་ཇི་སྙེད་པ་དེ་ཀུན་ཨ་ནི་ག་རེ་རང་དོན་བདེ་ལས་བྱུང་ཟེར་ཏེ་སྤྱོད་འཇུག་ཆེན་པོའི་ལུང་འདྲེན་དེ་ཡང་ཡང་གནང་གི་འདུག་བ། ད་ང་ཚོ་དངོས་གནས་བསམ་བློ་ཞིག་གཏོང་ཁ་ནང་དུ་ཤོད་ལ་ཡང་ཏན་ཏན་རེད་འདུག་བ། རང་གཅེས་ཤིང་ཕངས་པ་རྩ་ཆེན་པོ་ཞེ་པོ་ཞིག་བསམ་བློ་བཏང་བསྡད་མཁན་དེ་གི་དཀའ་ངལ་མང་པོ་བཟོ་གི་འདུག་བ། གཞན་རྩིས་མེད་དང་། རང་གཅེས་ཤིང་ཕངས་པ་ལྟ་དེ་རང་གཅེས་འཛིན་གྱི་བློ་དེ། རེད་བ། དེ་འདྲའི་ཡོང་གི་ཡ་གཙོ་བོ་དེ་ཕར་ཐག་བཏོན་ན་ང་མྱོང་དེ་ཡ་གི་ངར་འཛིན་བློ་དེ་རེད་བ། ངར་འཛིན་མ་རིག་པའི་བློ་དེ། དེ་ཡོང་གི་ཡ་ཁོ་གཞི་རྒྱ་ནད་ཀྱི་རྩ་གཞི་ན་དེ་ངར་འཛིན་ཇི་ལྟ་དེ་རེད་འདུག་དེ་འདྲ་ཡིན་ཙང་ད་ང་ཚོ་སྡུག་བསྔལ་སྐད་ཅིག་སྣ་འདྲེན་གྱི་ཡན་བཟོ་མཁན་གཙོ་བོ་དེ་དེ་ཉིད་རེད་ཟེར་ཡོད་ད། བློ་དེ་ཉིད། དེ་ཡིན་ཙང་ང་ངོ་སྙམ་པའི་ངར་འཛིན་གྱི་ཁ་གཏད་གཅོག་མཁན་གཙོ་བོ་དེ་ཨ་ནི་བདག་མེད་རྟོགས་པའི་སྟོང་ཉིད་ལྟ་བ་དེ་རེད་ཟེར་གྱི་འདུག་སྟོང་ཉིད་ལྟ་བ་དེ། རང་གཅེས་འཛིན་གྱི་བློ་དེ་ཁ་གཏད་གཅོག་མཁན་གཙོ་བོ་དེ་བདག་གཞན་མཉམ་བརྗེ་གི་དེ་ནི་བྱང་ཆུབ་ཀྱི་སེམས་ཀྱི་བློ་དེ་རེད་ཟེར། དེ་འདྲ་ཡིན་ཙང་བླ་མ་རིན་པོ་ཆེ་གི་ལྟ་བ་རྟེན་འབྱུང་སྐྱེ་བ་འཚེ་བ་མེད་པ་ཟེར་གཉིས་གསུངས་འདུག་གི་ཡ་དེ་རེད་བ། རེད་བ། ང་ཚོ་ཅིག་ད་མདོ་དུ་ཅིག་རྟེན་ཅིང་ལས་གྲུབ་པའི་ཐ་སྙད་སྐད་ཆ་བཤད་པ་ཡིན་ན། ཨ་ནི་མཐའ་བཞི་གཉིས། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་ཟེར་གྱི་ཡོད་རེད། ད་དེ་རིང་སང་ཉིན་སྤྱི་ཚོགས་ཕལ་པའི་ནང་ལ་ཕ་སྐད་རྒྱ་སྐད་ཆ་བཤད་ན་ལྟ་བ་རྟེན་འབྱུང་སྐྱེ་བ་འཚེ་བ་མེད་པ་ཟེར་ཡོད་དེ། རེད་བ། ཁོ་གཉིས་ནང་སླེབས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་དེ་གཙོ་བོ་དེ་ཡང་སྐྱེ་བ་འཚེ་བ་མེད་པ་ཡོང་དགོས་ཡ་གཙོ་བོ་དེ་ལྟ་བ་རྟེན་འབྱུང་ཐུག་བསྡད་ཡོད་རེད། ཁོ་སྐྱེ་བ་འཚེ་བ་མེད་པ་ཡོང་དགོས་པའི་རྒྱུ་མཚན་དེ་ལྐུགས་པའི་དབང་གིས་གི་དེ་སྐྱེ་བ་འཚེ་བ་མེད་ཟེར་དེ་ཡོད་མ་རེད་བ། རྣམ་དཔྱོད་ལྡན་པའི་སྟེང་ནས་འཚེ་བ་མེད་པ་ཡོང་དགོས་དོན་མཐར་ཐུག་རུ་རྟེན་འབྱུང་ཐུག་ཡོད་རེད་བ། དེ་འདྲ་ཡིན་ཙང་ང་ཚོ་རྟེན་འབྱུང་ཟེར་དེ་ཅིག་དེ་ཧ་ཅང་གི་གལ་ཆེན་པོ་ཡོད་རེད། ད་ང་ཚོ་རྟེན་འབྱུང་ཟེར་དེ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེ། རེད་བ། དེ་ང་ཚོ་རྟེན་འབྲེལ་ཟེར་དེ་ཡི་དེ་ཐོག་ལ་གོ་བ་ཡག་པོ་ཞིག་དགོས་ཀྱི་འདུག་བ། རྟེན་འབྲེལ་ལ་ཟེར་དེ་ཡ་དེ་ལ་བཤད་སྟངས་ཕྲ་རགས་མང་པོ་ཤེས་ཀྱི་འདུག་རེད་བ། དེ་འདྲའི་རྟེན་འབྲེལ་ཟེར་དེ་ཞིག་དེ་ཐོག་ད་ང་ཚོ་སྤྱིར་བཏང་གི་ད་ཐེག་པ་ཆེ་ཆུང་མདོ་སྡེ་ཚང་མའི་ནང་ལ་རྟེན་ཅིང་འབྲེལ་བར་འབྱུང་བ་དེ་ངེས་ཚིག་རེད། འདི་ཡོད་པས་འདི་འབྱུང་། འདི་སྐྱེ་བའི་ཕྱིར་འདི་སྐྱེ། འདི་ལྟ་སྟེ་མ་རིག་པའི་རྐྱེན་གྱིས་འདུ་བྱེད་ཟེར་དེ་ཡ་དེ། མདོ་ཚིག་དོན་ཚིག་གསུམ་པོ་དེ། ཐེག་པ་ཆེ་ཆུང་མདོ་སྡེ་གཉིས་ཀའི་ནང་ལ་ཡང་ཡང་གསུངས་བསྡད་ཡོད་རེད། ད་རྟེན་འབྲེལ་གྱི་ཁུངས་གཏུགས་ས་གཙོ་བོ་མདོ་དེ་ཐུག་བསྡད་ཡོད་རེད་བ། དེ་མདོ་དེ་ལ་ཐུག་བསྡད་ཡོད་ཙང་མདོ་དེ་གསུམ་པོ་དེ་གི་དོན་དག་དེ། ཤིང་རྟ་ཆེན་པོ་འཕགས་པ་ཐོགས་མེད་ཀྱིས། དེ་མདོ་དེ་གསུམ་པོ་དེ་གི་ཚིག་དགོངས་པ་འགྲེལ་ཡོད་དེ་ལ། ཨ་ནི། མངོན་པ་ཀིརྟི་གི་ནང་ལ། གཡོ་བ་མེད་པའི་རྐྱེན། མི་རྟག་པའི་རྐྱེན། ནུས་པའི་རྐྱེན་ཟེར་ནས་མདོ་གསུམ་པོ་དེ་ལ་འགྲེལ་བཤད་གསུམ་བརྒྱབ་རེད། ད་ཅིག་ང་ཚོ་ཅིག་འཇིག་རྟེན་ཁམས་འདི། འོ་ཡ། འཇིག་རྟེན་གྱི་སྣོད་དང་བཅུད་ལ་སོགས་པའི་སྐྱེ་དངོས་ཀྱི་དངོས་པོ་ཐམས་ཅད། དབང་ཤེས་ལ་སོགས་པའི་འཇིག་རྟེན་བཀོད་པ་པོ་རྣམས་ཀྱིས་དེ་ནི་བློ་ཡི་གཡོ་བ་སྔོན་དུ་བཏང་ནས་བསྐྲུན་བཞག་ས་ཞིག་མ་རེད་ཟེར། དེ་དགག་ཕྱོགས་ནས་གཡོ་བ་མེད་པའི་རྐྱེན་ཟེར། ཁོང་ཚོ་བློ་ཡི་གཡོ་བ་སྔོན་དུ་བཏང་ནས་བཟོ་སྐྲུན་བཟོ་བཞག་ས་ཞིག་འཇིག་རྟེན་བཀོད་བཞག་ས་ཞིག་མ་རེད་ཟེར། ག་རེ་ཟེར་ན། རང་རང་གི་ཤེས་བྱེད་ཀྱི་ནི་ག་རེ། རྒྱུ་དང་རྐྱེན་གྱི་ཡོད་པ་ལ་བརྟེན་ནས་ཨ་ནི་ཁོ་རང་འབྱུང་གི་ཡོད་རེད་ཟེར་གི། འདི་ཡོད་པས་འདི་འབྱུང་ཟེར། ཁོ་རང་གི་ཤེས་བྱེད་ཀྱི་རྒྱུ་ཞིག་སྔོན་དུ་འགྲོ་དགོས་པ་རེད་ཟེར། རྒྱུ་ཞིག་སྔོན་དུ་མ་སོང་ན་ཁོ་རང་ཡོང་ཡ་ཡོང་མ་ཟེར། དཔེར་ན་ཞིང་ཁ་ནང་ས་བོན་ཞིག་མ་བཏབ་ན་མྱུ་གུ་སྐྱེ་གི་མ་རེད་བ། ཁ་ལག་མ་ཟ་ན་གྲོད་ཁོག་མི་རྒྱགས་ད། འབད་རྩོལ་མ་བྱས་ན་ཨ་ནི་ཡིད་བརྟན་ཡོང་ཡ་ཞིག་རེད་མི་འདུག་བ། དེ་འདྲ་ཡིན་ཙང་ཁོང་ཚོ་གི་བློ་ཡིས། ཁོང་ཚོ་གི་ཅི་བཟོ་ན་བསྐྲུན་ཡག་ཞིག་བྱས་ན་ང་ཚོ་དཀའ་ལས་རྒྱག་གི་ཡོད་མི་འདུག་བ། དེ་ཁོང་ཚོ་གི་ཅི་བཟོ་བཟོ་རེད་འདུག་བ། དེ་འདྲ་ཡིན་ཙང་དབང་ཤེས་ལ་སོགས་པའི་བློ་ཡི་གཡོ་བ་སྔོན་དུ་བཏང་ནས་འཇིག་རྟེན་ཅིག་བཟོ་སྐྲུན་དང་བཀོད་བཞག་ས་ཞིག་མ་རེད། ག་རེ་རེད་ཟེར་ན་རང་རང་གི་ཤེས་བྱེད་ཞིག་དང་རྒྱུ་དང་རྐྱེན་ཞིག་གི་བརྟེན་ནས་ཡོང་དགོས་ཀྱི་རེད་ཟེར་རེད། འདི་ཡོད་པས་འདི་འབྱུང་ཟེར་དེ་རེད་བ། དགག་ཕྱོགས་ནས་འཇིག་རྟེན་བཀོད་པ་པོ་རྣམས་ཀྱིས་བཀོད་བཞག་ས་མ་རེད། རང་རང་གི་ཨ་ནི་ག་རེ་རྒྱུ་ཞིག་སྔོན་དུ་སོང་ནས་དེ་ལ་བརྟེན་ནས་ཡོང་དགོས་ཀྱི་རེད་ཟེར་རེད། གཡོ་བ་མེད་པའི་རྐྱེན་ཟེར། ད་གཉིས་པ་དེ་འདི་སྐྱེ་བའི་ཕྱིར་འདི་སྐྱེ་ཟེར་དེ་ཡ་དེ། རྒྱུ་དེ་ཡང་རྟག་པའི་གི་རྒྱུ་བྱས་ན་འགྲིག་གི་མ་རེད། རྒྱུ་དེ་མི་རྟག་པ་དགོས་ཀྱི་རེད། རྒྱུ་ལ་འགྱུར་བ་འགྲོ་ནས་ཨ་ནི་འབྲས་བུ་ལ་འགྱུར་བ་འགྲོ་དགོས་ཡོད་རེད་བ། རྒྱུ་ལ་ཕྱིན་ནས་འགྱུར་བཅོས་གཏང་རྒྱུ་མེད་དེ་གི་ཡིན་ན་དེ་ལ་དེ་འབྲས་བུ་ལ་འགྱུར་བཅོས་གཏང་ཡ་ཡོད་མ་རེད། འབྲས་བུ་འཕེལ་འགྲིབ་ཡོང་བ་དེ་རྒྱུ་ཁོ་རང་འཕེལ་འགྲིབ་ལ་བརྟེན་ནས་འབྲས་བུ་འཕེལ་འགྲིབ་འགྲོ་དགོས་རེད། རྒྱུ་ལ་འཕེལ་འགྲིབ་དང་འགྱུར་བ་ཕྱིན་ནས་འགྲོ་རྒྱུ་མེད་གི་ཡིན་ན་ཨ་ནི་འབྲས་བུ་ལ་བརྟེན་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་རང་གི་རྒྱུ་དེ་ཡང་རྟག་པ་འགྱུར་མེད་ཀྱི་རྒྱུ་བྱས་ན་འགྲིག་གི་མ་རེད། རྒྱུ་དེ་ཡང་འགྱུར་བ་འགྲོ་རྒྱུ་ཡིན། འཕེལ་འགྲིབ་འགྲོ་རྒྱུ་ཡིན། དེ་ལ་བརྟེན་ནས་འབྲས་བུ་དེ་ཡོང་ན་ག་རེ་འཕེལ་གནས་དང་འཕེལ་འགྲིབ་འགྲོ་གི་རེད་ཟེར་ནས། ཨ་ནི་གཉིས་པ་དེ་མི་རྟག་པའི་གི་རྐྱེན་ཟེར་དེ་དེ་རེད། གསུམ་པ་དེ་ནུས་པའི་རྐྱེན་ཟེར་དེ་མི་རྟག་པ་ཞིག་ཡིན་ན་ཡང་འགྲིག་གི་མ་རེད། སོ་སོ་གི་མཐུན་པའི་རྐྱེན་ཞིག་ལ་སྐྱེ་གི་རེད། དཔེར་ན། ས་བོན་ལ་མྱུ་གུ་སྐྱེ་གི་རེད་མ་གཏོགས་རྡོ་དང་ཤིང་ལ་མྱུ་གུ་སྐྱེ་མི་གི་ད། ད་དགེ་བ་ལས་བདེ་སྐྱིད་འབྱུང་གི་རེད་མ་གཏོགས་དགེ་བ་ལས་སྡུག་བསྔལ་སྐྱེ་གི་མ་རེད། མི་དགེ་བ་ལས་སྡུག་བསྔལ་འབྱུང་གི་རེད་མ་ཟད་བདེ་སྐྱིད་འབྱུང་གི་མ་རེད། དེ་འདྲ་ཡིན་ཙང་རང་རང་གི་མཐུན་པའི་རྒྱུ་ཞིག་ལ་སྐྱེ་གི་རེད་མ་གཏོགས་མི་མཐུན་པའི་རྒྱུ་ལ་སྐྱེ་གི་མ་རེད། དེ་ཙང་གསུམ་པ་དེ་ནུས་པའི་རྐྱེན་ཟེར་དེ་མཐུན་པའི་རྒྱུ་ལ་གི་སྟངས་ཤེས་རེད། ད་མདོ་ཚིག་གསུམ་པོ་དེ་གི་དོན་དག་དེ་ཨ་ནི་ཤིང་རྟ་ཆེན་པོ་འཕགས་པ་ཐོགས་མེད་ཀྱིས་མངོན་པ་ཀིརྟིའི་ནང་ནས་དེ་འདྲའི་གི་རྐྱེན་གསུམ་དུ་བཞག་ནས་བཤད་གི་རེད་བ། ད་དེ་འཕགས་པ་ཐོགས་མེད་དགོངས་པ་བཞེས་སྟངས་དེ་ཕལ་ཆེར་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་དངོས་པོ་སྨྲ་བའི་ཚང་མ་གི་ད་རྒྱུ་རྐྱེན་གྱི་རྟེན་འབྲེལ་ཟེར་དེ་དེ་འདྲའི་ཞིག་གི་ཐོག་ནས་རྟེན་འབྲེལ་ངོས་འཛིན་བཟོ་གི་ཡོད་རེད།